ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཉིན་གུང་རྒྱབ་ལ་ང་ཚོ་ད་ལྟ་འདི་Downtown Mall་ལ་ད་ལྟ་Roasthouse Coffee་ཅིག་འདུག་ར། Coffee Roaster། འོ་འདི་ལ་འདུག་ཕྱིན་ང་ཚོ་འགྲོ་ཡ་བྱེད་དོ་ར། ཨ་ནི་ཚང་མ་གྲ་སྒྲིག་རེད་ར། ངེད་ཀྱིས་ད་ལྟ་དུག་ལོག་འདི་རྣམ་པ་ཚོ་ལ་ཁྱོག་ཞིག་སྟོན་དགོས་བསམ་ཟེར་ར། འདི་དེབ་འདི་ཁ་སང་ང་ཚོ་American Center་ནས་སྤྲད་སོང་། ཨོ་ཁེ། ད་ང་ཚོ་ད་ད་ལྟ་ཀོ་ཧྥི་ག་ཅིག་རོ་སི་ཊར། རོ་ཌི་ཧའུ་སི། རོ་ཌི་ཧའུ་སི་ག་ལ་ཟེར། མཌ་ཧའུ་སི་ལ་ཟེར། མཌ་ཧའུ་སི། མཌ་ཧའུ་སི། མཌ་ཧའུ་སི་ལ་འདུག་འགྲོ་དང་འགྲོ་བཞིན་པའི་སྒང་ལ་ཡིན་ར། ཁ་སང་ང་ཚོ་དེ་ལས་ཝི་ལོག་འདི་སྔོན་ལ་ང་ཚོ་Downtown Mall་ལ་འགྲོ་དུས་དེ་ལ་སླེབས་ཡོད་ས་ཆ་དེ་ལ། ཨ་ནི་ད་ད་ལྟ་ང་ཚོ་ཕར་ཀོ་ཧྥི་བཟོ་སྟངས་དང་བ་རི་སི་ཊར་དང་རོ་སི་ཊིང་ག་འདྲ་བྱེད་ཀྱི་འདུག་བས། འདི་ད་ལྟ་ཁོང་ཚོས་ཀྱིས་ང་ཚོ་ལ་ཁྱུག་ཅིག་རྒན་ལགས་ཀྱིས་སློབ་སྦྱོང་འདྲ་བོ་ག་འདྲ་སྤྲད་རེད་ཤག་ར། ང་ཚོ་འདུག་བྱས་ནས་འགྲོ་འདོད་ཡོད། ཨ་ཅག་འདི་Downtown Mall་ལ་ད་ག་རང་ལ་གོ་ཁ་སང་Downtown Mall་ད་ག་རང་རེད། ཨ་ནི་དེ་ལ་རེད་ང་ཚོ་ཀོ་ཧྥི་ག་ཅིག་མཌ་ཧའུ་སི། ད་ང་ཚོ་ད་ལྟ་འདི་ནང་ལོགས་ལ་འགྲོ་འདོད་ད། Mud House Specialty Coffee Roaster་རེད་ཤག་ར། འདི་གི་ནང་ལོགས་ལ། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་འདི་ཀོ་ཧྥི། རང་ཚོའི་ཀོ་ཧྥི་ཧའུ་སི་རེད་ཤག་འདི་ས་འདི་རེད་ཤག་འདི། ཨོ་ཁེ། ད་ང་ཚོ་ཀེ་པུ་ཅི་ནོ་ཞིག་བཏུང་བ། ཀེ་པུ་ཅི་ནོ་ལ་ཌོ་ལར་4་རེད། ཨོ་ཁེ། ད་དེ་ཁོང་ཚོ་ག་ཅིག་ད་ང་ཚོ་མཌ་ཧའུ་སི་ཀོ་ཧྥི་ལ་རེད། ཀེ་པུ་ཅི་ནོ་ལ་ཌོ་ལར་2་ལ་ཌོ་ལར་9། ལ་ཊེ་ལ་ཌོ་ལར་6། ཊོ་ཊལ་ཌོ་ལར་17་རེད་ཤག་ནི་ཀེ་ཤི་20་སྤྲད་ཡིན་པ། ཚུར་སྒོར་མོ་2་དང་60་ལོག་སོང་། Let's go. ཁོ་རང་ཚོ་དེ། ཁོ་ཚོ་ག་ཅིག་ད་ལྟ་རོ་སི་ཊར་རེད་འདུག་རོ། ཨ་ནི་ཁོ་རང་ཚོ་མཉམ་དུ་ད་སྦྱིན་བདག་མཉམ་དུ་ང་ཚོ་སྐད་ཆ་བཤད་བྱེད་ཡིན་པ། ཁོ་ཚོ་གི་རོ་སི་ཊར་ག་དུས་འགོ་བཙུགས་རེད། ག་འདྲས་རེད། ཆ་ཚང་ཅིག་ད་ཅི་ད་ངེད་ཀྱི་ལའིན་ལ་ལ་འབྲེལ་བ་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་གཞན་པ་ཀ་ཧྥེ་ཡོད་མཁན་མང་པོ་ཡོད་རོ། ད་ལྟ་རིག་ལྡན་འགྲོ་ཆ་ཚང་ཨ་ཌ་སི་པེ་སི་རོ། ཁོ་རང་ལ་ད་ལྟ་ཐད་ཀར་འབྲེལ་བ་ཡོད། འདི་ཚོ་སྦྱང་ཡ་མང་པོ་རག་གི་འདུག་ང་ཚོ་གི། ང་ད་ངས་ཧ་ལས་འགྲོ་གི་ང་རང་རང་བྷི་རེན་ཌི་ཚོས་རོ་སི་ཊར་བྱས། ཨོ་ཁེ། ཆུ་མོ་ལ་ག་འདྲ་འདུག་ཀོ་ཧྥི། ཆུ་མོ་འདུག་ལ་ཊེ་རོ་ཁྱོད། ཡག་པོ་འདུག་ལ་ཊེ། ངས་ཨ་ཅེ་དེ་རེད། ཀེ་པུ་ཅི་ནོ། མེད་ཀོ་ཁོ་རང་ལ་ག་རེ་འདུག་ཁྱོད་རང་ལོ། ཁ་ནང་ལ་འཇམ་པོ་འཇམ་པོ། རོ། ཁྱོད་ནམ་རྒྱུན་ཤུ་གར་དང་སྐད་བླུགས་མེད་ཅི་ནས། བླུགས་མེད། ང་ཡི་ད་ལ། ཐང་ས་ཞིམ་པོ། དངོས་གནས་ཞིམ་པོ་འདུག་ད་མེད་ཀོ་ལ་ག་རེ་ཞིག་མ་རི་ལེག་སི་བྱས་བྱུང་། དངོས་གནས་ཞིམ་པོ་འདུག་རོ། ང་ཚོ་ཞིག་དེ། Oh, thank you, thank you. ང་ཚོ་པར་རྒྱག་ཡིན་པ་དེ་མཌ་ཧའུ་སི་ལ་རེད། ཨོ་ཁེ། རྣམ་པ་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning from Charlottesville ནས་རེད་ར། ད་ལྟ་ཞོགས་པ་ཆུ་ཚོད་6་པ་ཡོད་ཟེར་ཤག་ར། དེ་རིང་ནས་འདུག་བྱས་ནས་དེ་ཅིག་ཝོག་འགྲོ་ཅིག་བྱེད་དགོས་བསམ་སོང་ར། ཞོགས་ཀས་དེ་ཅིག་འཕྲོད་བསྟེན་གྱི་ད་ཅིག་རྣམ་པ་འདྲ་བོ་ཅིག་བྱས་ར། ཞོགས་ཀས་ཅིག་ག་ལ་དཔེ་བསིལ་པོ་འདུག་ར། ཨ་ནི་དེ་ད་ལྟ་ནམ་གསལ་ལ་མ་གསལ་ལ་འདྲ་བོ་ཅིག་རེད་ཤག་དེ་ནི་ཕར་ཅིག་ཝོག་ཅིག་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཅིག་འགྲོ་ར། ལགས་སོ། ཨ་ནི་ད་དེ་རིང་ནས་ཨ་ནི་ང་ཚོ་འཛིན་གྲྭ་ང་ཚོ་གི་ད་ལྟ་ཅིག་ཟླ་བ་གཅིག་གི་རྒན་ལགས་ཀྱི་འཆར་གཞི་བཟོ་བ་གཞིར་བཟུང་གི་ད་རིང་གི་འཛིན་གྲྭ་འདི་འདུག་བྱས་ནས་འགོ་བཙུགས་ཀྱི་ཡོད་རེད་ར། ཨ་ནི་སྐྱིད་པོ་ཞེ་པོ་འདུག་དེ་ཅིག་ག་ལེ་ག་ལེ་འགྲོ་ཅིག་འོ་དེ་ར་ནིང་ག་ལ་འགྲོ་དགོས་འདུག་གི་དེ་སི། ཨ་མ། སོབ་སོབ་བྱས་ནས་ར། ངས་དེ་ལ་དམིགས་བསལ་ཅིག་ག་རེ་དོ་སྣང་བྱུང་སོང་ལབ་ན། མི་དེ་ཚོ་གིས་ད་ལྟ་ཨིན་སྐད་ཐོག་ནས་སི་ཝིག་སེན་སི་ཅིག་ལབ་རོ། ཅིག་མོ་ཊ་བཏང་དུས་སྐབས་སུ་ལ་ཨ་ནི་མདུན་ནས་མི་ཅིག་འགྲོ་གི་ཡོད་པ་ཡིན་ན། ཨ་ནི་མི་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་མོ་ཊ་བཀག་ཡ་ཅིག་རོ། ཨ་ནི་ཧོན་རྒྱག་ཡ་ལ་སོགས་པ་ད་དེ་འདྲ་ཁོ་རང་ཚོ་གི་ལུགས་སྲོལ་ཁོ་རང་ནང་མི་འདུག་རོ། ད་ཁ་སང་ཕལ་ཆེར་ད་ང་ཚོ་ཉི་མ་དེ་ལ་ཉི་མ་གསུམ་བཞི་ཆགས་ཚར་རེད། ཡིན་ནའི་ལས་ངས་ཧོན་སྐད་ཚར་གཅིག་གོ་མ་སོང་། འདི་ཡང་དཔེ་ཧང་སང་ཡ་རེད་དོ་དཀོན་མཆོག་ཨ་ནི་ལུང་པ་ནང་ལོགས་ལ་དཔེ་གཙང་མ་རེད་ཤག་ད་འདུག་རོ། ད་ང་ཚོ་ལུང་པ་ས་ཆ་གཞན་པ་ཅིག་ལོག་ནས་ཅིག་གི་སྦྱང་ཡ་མང་པོ་ཅིག་འདུག་ཨ། འདི་ཚོ་དངོས་གནས་གལ་ཆེན་པོ་རེད་འདུག་ཨ། ང་ཚོ་རྒྱ་གར་ནང་ལ་བསྡད་དེ་རེད། རྒྱ་གར་ནང་གི་བྱེད་སྟངས་དང་རྒྱ་གར་ནང་གི་འགྲོ་སྟངས་འདི་མ་ཤོར་ཕྱི་ལོགས་མཐོང་གི་མ་རེད་བ། འདི་ཡིན་དུས་སྐབས་སུ་ལ་ཅིག་གི་ག་ལབ་དགོས་རེད། ལུང་པ་ཕྱི་ལོགས་འགྲོ་ཡ་དེ་ཧང་སང་གལ་ཆེན་པོ་རེད་ཤག་ཨོ། འདི་མེ་འཁོར་གྱི་ལམ་ཁ་རེད་འདུག་ད། ལུང་པ་ཕྱི་ལོགས་ལ་འགྲོ་བྱས་ནས་ཨ་ནི་ལུང་པའི་གི་ཁོ་རང་ཚོའི་དེ་གི་ཁོར་ཡུག་དང་ཁོ་རང་ཚོའི་དེ་གི་གནས་སྟངས་མང་པོ་ཅིག་ལ་ཧ་གོ་བྱས་ནས་ཨ་ནི་སོ་སོ་མཇུག་མ་ཕར་འགྲོ་དུས་སྐབས་སུ་ལ་སོ་སོ་ལག་ལེན་བསྟར་ཐུབ་ན་ཡག་ཤོས་རེད་བ། དེ་མ་ནི་ཨ་ནི་གཞན་པ་ལ་བཤད་ཡ་དང་ལ་སོགས་པ་དང་ཚོ་དངོས་གནས་ཀྱི་དཔེ་གལ་ཆེན་པོ་རེད་ཤག་འོ་འདི་ངས་ལབ་དགོས་བསམ་སོང་། འདུག་བྱས་ནས་ད་ཝོག་ག་ཚོད་འགྲོ་ཐུབ་ཐུབ་འདྲ་བོ་ཅིག་འགྲོ་བཞག་དགོས་རེད་བ། དེ་ནི་མ་སྲིད་ད་དཔེ་ས་ཆ་སྐྱིད་པོ་རེད་རེད་བ། ཨ་ནི་དངོས་གནས་རླུང་འདི་ཚོ་གཙང་མ་ཐལ་ལ་མི་སྐྱོ་རེད་བ། ཨ་ནི་ངའི་ལྷམ་གོག་དེ་སྲིད་ད་རེད་བ། དཔེ་གཙང་མ་གཙང་རྐྱང་དེ་དཔེ་ཡག་པོ་འདུག་རེད་བ། ཨོ་ཁེ། ཨ་ནི་འོ་འདི་ལབ་དགོས་བསམ་སོང་། སྐྱིད་པོ་འདུག་ད་དཔེ་སེམས་པ་ཡོད་ཅིག་ཁ་ལ་བོར། ངས་ཁ་སང་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་སི་ཊོ་རི་ཅིག་བླུགས་ཡིན་པ། སི་ཊོ་རི་དེ་གི་ནང་ལོགས་ལ་ཨ་ནི་ཅིག back to ང་མཐོ་སློབ་ག་ཅིག་དངོས་གནས་མི་ཚེ་འདི་དངོས་གནས་བྱས་བྲོ་བ་ལྟ་ཡ་རག་མ་སོང་། དེ་ཡིན་དུས་སྐབས་སུ་ད་ད་ལན་འདུག་བྱས་ནས་ལྟ་ཡ་རག་པ་དེ་ལ་ཨ་ནི་དཔེ་སེམས་པ་སྐྱིད་པོ་དང་དགའ་པོ་འདྲ་བོ་ཞིག་འདུག་ད་ག་རང་རེད། མི་ཚེ་ལ་ནི་འདི་རེད་བ། འགྲོ་བསྡད་རེད་བ། ཅིག་ཉམས་མྱོང་བསགས་གི་བསགས་གི་འགྲོ་གི་འགྲོ་གི་མ་རེད་རྣམ་པ་ཚོ། འོ་འདི་རེད་ད། ཨོ་ཁེ། ད་ད་ལྟ་ས་ཆ་སྙིང་རྗེ་མོ་ཅིག་ལ་སླེབས་རེད་བ། ཚལ་ཚང་ཤིང་ནགས་འདྲ་བོ་རེད་དོ། ང་ལ་ཅིག་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་ན། ལམ་ཁ་གཅིག་ལ་འགྲོ་ཚར་དུས་ལམ་ཁ་དེ་ཡང་ཀླད་པ་ལ་ཡག་པོ་བསྡད་ཀྱི་རེད་ང་། འོ་དེ་ཏིས་ཁྱད་ཆོས་འདྲ་བོ་ཅིག་ཡོད་རེད་རེད་བ། ཡང་དོ་སྣང་བྱེད་ཀྱི་ཅིག་འགྲོ་གི་ཡོད། གཙོ་བོ་གལ་ཆེ་ཤོས་དེ་ཁྱོད་རང་དོ་སྣང་བྱེད་ཀྱི་ཅིག་འགྲོ་ཡ་རེད་ཤག་པར་ལ་ག་རེ་འདུག་འདི་ལ་པར་ག་རེ་སྦྱར་ཤག་ལས་འཇོ། འོ་དེ་འདྲ་འདྲ་བོ་རེད་ཤག་ལགས་སོ། དེ་ནི་ཕར་འགྲོ་དུས་ད། འོ་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ་དགོས་བསམ་ས། འདི་ཟུར་དང་མཐའ་ཚང་མ་ད་ལྟ་ཤིང་ནགས། ཨ་ནི་དེའི་རྗེས་ལ་གཟུགས་པོ་ཞིག་བཀྲུས་རོ། ཨ་ནི་འཛིན་གྲྭ་ལ་འགྲོ་ཡ་གྲ་སྒྲིག་བྱས་རེད་རོ། ཨོ་ཁེ། ད་ང་ཚོ་ད་ལྟ་འཛིན་གྲྭ་འགྲོ་བསྡད་ཡོད་རོ། ཨ་ནི་དེ་རིང་ང་ཚོ་འཛིན་གྲྭ་ཉི་མ་གསུམ་པ་དེ་རེད་རོ། ཨ་ནི་ད་དེ་རིང་ང་ཚོ་དེ་རིང་ང་ཚོ་དམིགས་བསལ་གྱི་ད་ལྟ་དངོས་ཡོད་ཀྱི་སློབ་ཚན་བྱས་པ་དེ་རིང་ནས་འགོ་ཚུགས་སྐོར། ང་ཚོ་སྡེ་ཚན་སྡེ་ཚན་བཟོས་ནས་ཨ་ནི་གཅིག་གི་ཚོང་རྒྱག་དུས་སྐབས་སུ་ལ་དོ་སྣང་ག་རེ་ག་རེ་བྱེད་དགོས་ཡོད་མེད། བྷི་རེན་ཌི་ཅིག་སོ་སོ་གི་ལས་རྟགས་ཅིག་བཟོ་དགོས་དུས་སྐབས་སུ་ལ་དོ་སྣང་ག་རེ་ག་རེ་བྱེད་དགོས་ཡོད་མེད་ཅིག་ཡོད་རོ། འདི་དེ་རིང་འདུག་ཟེར་ནས་ང་ཚོ་སློབ་ཁྲིད་བྱེད་ཀྱི་རེད་རོ། འདུག་སློབ་གྲྭར་འགྲོ་འདོད་ཡོད། འཛིན་གྲྭ་ལ། དེ། འདི་ཚོ་རྐང་འཁོར་ང་ཚོ་གློག་གི་འདི་ལྟ་མཁན་མང་པོ་འདུག་ད། དེ་ཟམ་པ་ཅིག་སླེབས་ཀྱི་འདུག་འདི་ནི་ཕར་ཁ་ཐུག་འགྲོ་བསྡད་རེད་ང་ཚོ། ཉག་ག་ཉོག་གི་ཞེ་དྲག་ཟེར་མཁན་ཡོད་མ་རེད། འདི་ཁ་ཚང་དེ་བ་ལ་རྣམ་པ་ཚོས་ཀྱི་ཨ་ནི། བརྙན་ཐུང་འདི་ཚོ་ལ་དཔེ་དགའ་བོ་བྱས་ཤག་རོ། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་མ་ཀེ། བཱས་ཀྱི་ཚོན་ཁྲ་ལྟ་དང་། ཀ་ལར་ལྟ་དང་། གད་སྙིགས་སྒྲུག་མཁན་རེད་ཤག་གད་སྙིགས་སྒྲུག་མཁན་བཱས། ཨ་ནི་འོ་འདི་རེད། ཁ་ཚང་གི་བརྙན་ཐུང་དེ་ལ་རྣམ་པ་ཚོས་དགའ་བོ་དཔེ་བྱས་ཤག་རོ། ཨ་ནི་དངོས་གནས་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ཟླ་བ་གཉིས་འདི་གི་ནང་ལོགས་ལ་ཟླ་བ་གཅིག་ད་ང་ཚོ་ཞུ་ཞུ་ཕར་ཚུར་འགྲོ་ཡ་ཡོད་མ་རེད། ཨ་ནི་ཡིན་ནའི་ལས་ད། ཟླ་བ་གཅིག་དེ་ནིའུ་ཡོག་ལ་སྐོར་ར་རྒྱག་ཡ་འདུག་རོ། འདི་འདུག་ང་ངོ་ཤེས་པ་དང་གྲོགས་པོ་གྲོགས་མོ་མང་པོ་ཡོད། ཕལ་ཆེར་ཐུག་གི་རེད་བསམ་གི་འདུག་རོ། དེ་བ་ད་ད་ཊེན་ཁོ་རང་ཚོ་མེ་འཁོར་འདུག་མེ་འཁོར་དེ་རེད་ཤག་ཨ་ནི་གཅིག་བྱས་ན་ད་འདི་གཟའ་ཉི་མ་འདི་ལ་ང་ཚོ་ཌི་སི་ལ། ཝ་ཤིང་ཊོན་ཌི་སི་ལ་སྐོར་ར་ཅིག་རྒྱག་འགྲོ་དགོས་བསམ་སོང་ར། ནི་ཕར་ལ་ཡང་ལྟད་མོ་ལྟ་ཡ་དེ་འདྲ་མང་པོ་ཡོད། སྤྱིར་བཏང་ད་ང་ཚོ་ ལས་རིམ་གྱི་ལས་གཞི་གི་མཐའ་མ་དེ་ལ་ཉི་མ་མཐའ་མ་དེ་ལ་རྒན་ལགས་ཀྱིས་འཆར་གཞི་སྒྲིག་ཡ་ད་སྒྲིག་ཚར་ཤག་རོ། ཡིན་ནའི་ལས་ད་ཅིག་གི་རྗེས་ནས་ཡང་འགྲོ་ཡ་ད་རེད། ཡིན་ནའི་ང་ཚོ་ད་དངོས་ནས་ཅིག་གཟའ་ཉི་མ་སྟོང་པར་ང་ཚོ་ག་པར་འགྲོ་འགྲོ་རོ། ཨ་ནི་འདུག་བྱས་ནས་འགྲོ་དགོས་བསམ་སོང་། ཨོ་ཁེ། ཨ་ནི་ངེད་ཀྱི་མདུན་འདི་ལ་ང་ཚོ་ཕོ་གསར་ཚང་མ་འདུག་འགྲོ་གི་འདུག་རོ། ས་ཆ་སྐྱིད་པོ་ག་འདྲ་འདུག་ཨ་ནི་ཁོ་རང་འགྲོ་ཆ་བཞག་ན་ཁ་སང་བལ་ཡུལ་ནས་འབྱོར་ཚར་རེད་རོ། ཀན་ཏེ། ཀན་ཏེ། ཧའི་ལ་ངའི་ཆེ་ནལ་ལ། ཧེ་ལོ་ཞུ། བདེ་བོ། བདེ་བོ་ཡིན་ཅི། ད་ཁ་སང་རང་འབྱོར་རོ། ལེཊ་སོང་། ལེཊ་སོང་། ཡིན་ནའི་ལེ་ལེ་ལེ་རོ། ད་བདེ་བོ་དང་པོ་ཞིག་ཨ་ནི་ཚོར་བ་ག་འདྲ་འདུག་ད་དེ་ལ་སྐྱིད་པོ་འདུག་ད་ལྟ་པ་སྟོ་པེ་སྐྱིད་པོ་འདུག་འདུག་ང་ཕར་སི་ཊའིམ་ལ་ཕར་སི་ཊའིམ། ང་ཚང་མ་ཕར་སི་ཊའིམ་རེད། བསྡད་ས་དེ་ཚོ་དཔེ་སྐྱིད་པོ་འདུག་ཨོ་ཕར་སི་ཀི་ལ་སི་རེད། རོ། རུམ་དེ་ཚོ་དཔེ་ཡག་པོ་སྤྲད། ཨེར་བི་ཨེན་བི་ཆུ་རྒྱག་ས་ཡོད་རྒྱུ། སུ་མིང་པུལ་སུ་མིང་པུལ་འདུག་ཨོ་ཁེ། ཡ་ཡ། ཐེང་ཀིའུ། ད་ང་ཚོ་རྗེས་བི་ལོག་ནང་ལ་མཐོང་གི་རེད། ད་ཡང་ག་ལེ་ག་ལེ་ག་ལེ་རོ། ཨ་ནི་ཁོ་རང་ད་ལྟ་བལ་ཡུལ་ནས་རེད། ཁོ་རང་གིས་ད་ལྟ་ཁོ་རང་ལ་ཚོང་ཁང་ཡོད་རེད། ཐ་མལ་ལ་རོ། ཐ་མལ་ལ་ཁོ་རང་གིས་ད་ལྟ་ཊའི་གར་ཊའི་གར་རགས་རོ། འདི་ཁོ་རང་ཚོ་གི་ད་ལྟ་གདན་རིགས་དེ་འདྲ་འདུག་དེ་འདྲ་ཡང་མང་པོ་ཡོད་རེད་ཡ། ཡང་གདན་དེ་འདྲ་དགོས་ན་ཁོ་ལ་འབྲེལ་བ་བྱེད་འགྲིག་གི་རེད་ད་ཡ། རོ། གདན་འདྲ་བོ་ད་ཅ་ལག་མང་པོ་ཡོད་ར། འདྲ་མི་འདྲ་ཡོད་ར། ཁོ་རང་གི་སེམ་པལ་ཁྱེར་ཡོད་ད། རྗེས་ནས་ཀྲང་ཤོར་ལ་རྣམ་པ་ཚོ་མཐོང་གི་རེད་རོ། ཨོ་ཁེ། ལགས་སོ། Thank you, sir. ཡ། ཨོ་ཁེ། ད་ང་ཚོ་ད་ཉུ་གེ་སྒྲོལ་མར་དུ་ད་ག་ར་རེད། བིལ་མཉམ་དུ། བིལ་མཉམ་དུ་ད་ག་ར་རེད། བིལ་མཉམ་དུ་རེད་ཤག་ཉི་གུ་ཅ་ནི་ཡོད་གཞན་པ་རེད་ཤག་གཅིག་པ་རེད་ཤག་ད་རིང་ཉིས་ཅག་ལ། བིལ་མ་རེད། གཞན་པ་ཅིག་འདུག་ལེགས་ཆ་འགྲོ་ཅིག་ཟེར། འདི་ད་ཉི་གུ་ཅ་ནི་ར། ད་དེ་ལམ་ཁ་འཁྲུག་སོང་ང་ཚོ། ལམ་ཁ་ད་གི་འདུག་འགྲོ་འདུག་དེ་ནི་ཕར་འགྲོ་མི་དེ་དཀའ་བོ་དེ་ལིག་ད། ཨོ་ཁེ། ད་ང་ཚོ་དེ་མཐོ་སློབ་འདི་དཀོན་མཆོག་ཆེ་དྲགས་ནས་ང་ཚོ་ལམ་ཁ་བརླག་སོང་། དེ་ང་ཚོ་གི་ད་ལྟ་ཚོགས་ས་བརྗོད་རོགས། འདི་ལམ་ཁ་བརླག་ཡ་བྱུང་། ད་འདུག་འགྲོ་འགྲོ་འགྲོ་ནས་ཐེབས་ཆག་རྙེད། ཨ་མ་ང་ཚོ་བསྡད་ས་ནས་ཅིག་བསྡད་པ་དང་དངོས་གནས་བྱས་ན་སྐར་མ་20་ཟེར། ང་ཚོ་སྐར་མ་35་ཙམ་འགོར་སོང་། ད་དེ་ཁ་སང་ང་ཚོ་བསྡད་པར་རྒྱག་ཡིན་པ། དེའི་ས་ཆ་དེ་སླེབས་སོང་། ཨོ་ཁེ་ད། ཨོ་ཁེ། རྣམ་པ་ཚོ་ད་ལྟ་ང་ཚོ་ཉིན་གུང་གི་བར་གསེང་ཆགས་སོང་། ཨ་ནི་འདི་དང་མཉམ་དུ་ཨ་ནི་ངེད་ཀྱིས་སྐད་ཆ་ཚིག་གཅིག་བཤད་དགོས་བསམ་སོང་རོ། ཨ་ནི་གཙོ་བོ་དེ་འདི་རེད་ཤག་ད་ལྟ་ང་དེ་ཝར་ཇི་ནི་ཡ་ལ་སླེབས་ཡོད་རོ། ཨ་ནི་ང་ལ་ད་ལྟ་ཁོ་རང་ཚོ་གླིང་མི་ཁོ་རང་ཚོ་གི་ཚོགས་པ་གི་ད་ལྟ་འདི་རེད་ཤག་བྱང་ཨ་རི་གླིང་མི་སྐྱིད་སྡུག་ཚོགས་པ་གི་ཁོ་རང་ཚོ་གི་ད་ལྟ་ཨ་ནི་མཚན་ཚོགས་ལ་ནི་མི་འདུག་ཨ་ནི་དགོང་ཚོགས་འདྲ་བོ་ཅིག་ཁོ་རང་ཚོ་གི་བཟོས་རེད་ཤག་རོ། དེ་ལ་ད་ལྟ་ངེད་ཀྱི་པོ་སི་ཊར་འདི་འདིར་བཞག་རོ། ཨ་ནི་གཞས་པ་གྲགས་ཅན་མང་པོ་འདུག་རོ། བུ་ཁྲིད་རྣམ་རྒྱལ། བསྟན་འཛིན་སྒྲོལ་མ། ཨ་ནི་ད་ག་ནང་བཞིན་གྱི་སྒོར་གཞས་འཁྲབ་མཁན་དེ་འདྲས་མང་པོ་འདུག་ཨ་ནི་གཞས་པ་གྲགས་ཅན་མང་པོ་འདུག་རོ། འདི་དང་མཉམ་དུ་ལ་ཨ་ནི་ང་ལ་ཡང་འདུག་ཟེར་ནས་ཁོ་རང་ཚོ་གི་སྐད་བཏང་བྱས་ནས་ཨ་ནི་དེ་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ཅིག་ད་ལྟ་སྟོད་ཐུང་མར་ཆི་ཡོད་རོ། ངེད་ཀྱི་ད་ལྟ་ལ་རྒྱ་གི་ཚོང་རྫས་ཅིག་རོ། དེ་ཡང་ད་ལྟ་ཕར་ལ་ཡོང་གི་ཡོད་རོ། ཨ་ནི་ཚེས་ག་དུས་རེད་འདུག་ལབ་པ་ཡིན་ན། སྤྱི་ཟླ་9་པའི་གི་ཚེས་13་གཟའ་སྤེན་པ་ལ་འཁེལ་འགྲོ་གི་འདུག་རོ། འདི་དུས་སྐབས་སུ་ལ་ཨ་ནི་རེད། ད་ང་ཚོ་མི་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་ད་མ་རེད། ད་ཡིན་ནའི་ལས་ད་ལོ་སྟོབས་ན་དེ་བརྙན་ཐུང་བཟོས་དེ་མི་ཁྲ་ར་ཕྲན་བུ་གཅིག་གིས་ང་ལ་ངོ་ཤེས་བསྡད་ཡོད་རོ། འདི་དུས་སྐབས་སུ་ལ་ཨ་ནི་དངོས་གནས་ང་རང་ཡང་ཁོ་རང་ཚོ་གི་ད་ལྟ་འབྲེལ་བ་བྱེད་དུས་སྐབས་སུ་ལ་ཨ་མ་ཡིན་ད་ཡིན་ལས་རོ། ཨ་ནི་ང་དེ་དུས་མི་མང་པོ་ཐུག་ཡ་རག་གི་རེད་རོ། ཨ་ནི་སྐད་ཆ་བཤད་ཡ་རག་གི་རེད། ང་རང་ཚོ་གི་ད་ཨ་རི་གི་ནིའུ་ཡོག་ནང་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ད་ང་ཚང་མ་ཡ་ཞིག་རྒྱ་བཤད་ནས་གཏོང་བཤད་ནས་ང་རང་ཚང་མ་གི་ཤ་ཁྲག་གཅིག་པའི་གཞིས་ལུས་སྤུན་ཟླ་ཡིན་དུས་སྐབས་སུ་ལ་སྐད་ཆ་བཤད་ཡ་རག་གི་རེད། ཐུག་ཡ་གོ་སྐབས་རག་གི་རེད། འདི་ངས་སྤོབས་པའི་ངང་ནས་ངེད་ཀྱིས་ཁས་ལེན་པ་ཡིན་རོ། ཁས་ལེན་པ་ནང་བཞིན་གྱི་ཨ་ནི་ཕྱི་ཟླ་9་པའི་ཚེས་13་ལ་ཨ་ནི་ང་ཕ་ནིའུ་ཡོག་ལ་ཡོང་གི་ཡོད་རོ། ང་ཚོ་འདི་ལས་གཞི་འདི་ཚར་བ་དང་ཨ་ནི་ཕར་ལྷོད་ལྷོད་ཕྱིན་ཐུག་རོ། ཨ་ནི་དགོང་དག་ང་ཚོ་དགོང་ཚོགས་བྱས། ཨ་ནི་གཞས་བཏང་ངས་སྐྱིད་པོ་བྱས་བསྡད་ཀྱི་དུས་ཚོད་རེད་རོ། དེ་ཡང་ཁོ་རང་ཚོ་གི་ད་ལྟ་ཚོགས་པ་དེ་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། ཡང་སོ་སོ་ཚོང་ཟོག་དེ་འདྲ་ཡོད་པ་ཡིན་ན་ཁྱབ་བསྒྲགས་བྱེད་ཀྱི་ཁོ་རང་ཚོ་གི་ངའི་པར་དེ་དེ་བཞག་དགོས་རོ། ཨ་ནི་འབྲེལ་བ་ག་བ་ལ་བྱེད་དགོས་མིན་ཆ་ཚང་ཞིག་བཞག་དགོས་རོ། ཨ་ནི་འོ་དེ་རེད་ཤག་མཉམ་དུ་ངེད་ཀྱི་ད་ལྟ་སྟོད་ཐུང་དང་ངེད་ཀྱི་ཚོང་རྫས་དེ་ཚོ་ཡང་སྟོད་བལ་དང་དེ་ཚོ་ཁ་ཤས་ཅིག་འཁྱེར་སླེབས་ཡོད། དེ་ཚོ་ཡང་ད་ལྟ་ཕར་ལ་བཞག་ཡ་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གྱི་ཆེད་དུ་སྤྱིར་བཏང་ད་ཕེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་བསྐྱར་དུ་ཕེབས་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཊི་ཀེ་ཊི་དེ་ལ་ཡོད། ཊི་ཀེ་ཊི་དེ་ལ་གོང་དེ་འདི་རེད་ཤག་ སྔོན་ནས་བཏོག་པ་ཡིན་ན་ཌོ་ལར་25་རེད་ཤག་ཨ་ནི་ཡང་ཁ་ཐུག་ཁ་ཐུག་མགོ་ནས་བཏོག་པ་ཡིན་ན་ཌོ་ལར་30་རེད་ཤག་རོ། ཨ་ནི་ཌོ་ལར་25་འདྲ་བོ་ཆ་བཞག་པ་ཡིན་ན་ཁེ་ཁུ་ཆུ་མ་རེད་རོ། ཅིག་ག་ལབ་དགོས་རེད། ང་ཚོ་གི་ཟ་ཐེངས་གཅིག་ལ་རོ། ཅིག་གི་ཀོ་ཧྥི་ཀེ་ཧྥེ་གཅིག་ན་བཏུང་ཐེངས་གཅིག་ལ་ཇ་བཏུང་ཐེངས་གཅིག་ལ་རྫོགས་འགྲོ་ཡ་རེད་དོ། ད་ང་དེ་སླེབས་ནས་ཚོར་སོང་ད་ཡ། ཨ་ནི་འོ་དེ་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་ཕར་ཕྱོགས་ཚོགས་པ་དེ་ལ་ཨ་ནི་དངོས་གནས་ཀྱི་ཁོ་རང་ཚོ་གི་ལས་གཞི་སྤེལ་ཡ་ཡིན་རེད། གང་ཅིའི་ཐོག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་། ད་ད་ལྟ་ང་ཚོ་གི་ཉིན་གུང་གི་བར་གསེང་དེ་རེད་ད་རོ། ནང་གི་ཕྱི་ལོགས་ལ་འདུག་བྱས་ནས་ཁ་ལག་ཟས་ས་ཡིན་པ། ལྷོད་ལྷོད་བྱས་ནས་འདུག་བྱས་ནས་བསྡད་བཞག་ཡོད། གཙོ་བོ་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ལ་འདི་ལབ་དགོས་བསམ་སོང་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད་རོ། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གྱི་མཚོན་བྱེད་དུ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་མཐོ་སློབ་ད་རིང་གི་ཉི་མ་དང་པོ་དེ་ཚར་སོང་ར། ཉི་མ་དང་པོ་དེ་ཧང་སང་ཡག་པོ་ཆགས་སོང་ར། ཨ་ནི་ངས་རོབ་ཙམ་མདོར་བསྡུས་ཅིག་ལབ་པ་ཡིན་ན། དེ་རིང་ང་ཚོ་ཞོགས་པ་ཨ་ནི་མི་སྡེ་ཚན་བཟོས་བྱས་ནས་ཨ་ནི་སོ་སོ་གི་ད་སོ་སོ་གི་ཚོང་མ་ཡིན་པ་ཨ་ནི་ཚོང་གསར་བ་ཅིག་འཁྱེར་བྱས་ནས་ཨ་ནི་འདི་གི་ཨ་ནི་ཚོང་གསར་བ་འདི་ཨ་ནི་མར་ཀེ་ཊིང་ལོ་གོ་ད་འདི་འགྲོ་སྟངས་བརྗོད་ར། ཚོང་གི་འགྲོ་སྟངས་བརྗོད་ར། འདི་ཆ་ཚང་ང་ཚོ་གུ་རུབ་མི་གསུམ་གསུམ་བགོ་བཤའ་བརྒྱབ་སོང་། འོ་འདི་བྱས་རོ། ཉིན་གུང་རྒྱབ་ལ་ཨ་ནི་པི་ཆ་སྤྲད་སྟངས་རོ། དཔེར་ན་སོ་སོ་ཚོང་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་གི་ཨིན་ཝེ་སི་ཊར་སོ་སོ་ལ་ད་དངུལ་དགོས་རོ། དངུལ་དགོས་ཡོད་དུས་སྐབས་སུ་ལ་ཨ་ནི་མི་གཞན་པ་ལ་རོ། ཨ་ནི་སོ་སོ་ཚོང་ངོ་སྤྲོད་བྱེད་དུས་སྐབས་སུ་ལ་དེ་ཡང་དུས་ཚོད་ཞེ་དྲག་ཡོད་མ་རེད། ད་པི་ཆ་སྤྲད་ཡ་ལ་ན་ཆུ་ཚོད་ཕྱེད་ཀ་གཅིག་དེ་འདྲ་ཡོད་མ་རེད། སྐར་མ་50་ནང་ལོགས་ལ་ཁྱོད་རང་ཚོང་གང་ཟག་ཚོང་གི་ནང་ལོགས་ཀྱི་མོ་ཌེལ་བྱས་རོ། ཨ་ནི་དངུལ་ག་འདྲས་སླེབས་ཀྱི་ཡོད་མེད། ཨ་ནི་སི་ཊེ་ཊི་ཇི་ག་རེ་ཡོད་མེད་རོ། ང་ཚོ་གི་M་ཝར་ཌི་ཁ་ཤས་ཅིག་འགྲེལ་བཤད་བརྒྱབ་སོང་། ཨ་ནི་འདི་ཚོ་ཆ་ཚང་ཅིག་ང་ཚོ་ངོ་སྤྲོད་བྱས་སོང་རོ། ཨ་ནི་ལྟད་མོ་དང་མཉམ་དུ་ཊེཌ་པི་ཆ་སྤྲད་སྟངས་ཅིག་འདུག་རོ། འོ་འདི་དང་མཉམ་དུ་སྟོན་གྱི་སྟོན་གྱི་ངོ་སྤྲོད་བྱས་སོང་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ཁ་ཐུག་སླེབས་པ་ད་ཨ་ནི་དེ་རུམ་ནང་ལོགས་ལ་ད་བི་ཌིའོ་ཁ་སང་ལྷག་མ་དེ་ད་བི་ཌིའོ་དེ་གཞི་ནས་ང་གནམ་ཐང་ལ་སླེབས་ཡོད། ད་གནམ་ཐང་ནས་སླེབས་ཕྱིན་ད་ང་ཚོ་གནམ་གྲུ་ནས་ཨ་རི་ལ་ཚུར་སླེབས་ཡས་ཀྱི་བརྙན་ཐུང་བྱས་པ་འདི་ད་ལྟ་ཨེ་ཌིཊ་བྱེད་དེ་ར། འདི་ད་ལྟ་རུམ་གཞན་པ་ལ་རེད། ང་ཚོ་རུམ་དེ་ལ་ཨེ་ཌིཊ་བྱེད་ར། དེ་པ་རའི་ཝེ་སི་ལ་ནི་མི་འདུག་ཡག་པོ་ཐུར་ར། དེ་ལྷོད་ལྷོད་བྱས་ནས་མ་བསྡད་ནས་ཨེ་ཌིཊ་བྱེད་བྱས་པ་འོ་འདི་ཡིན། ལགས་སོ། ཨ་ནི་དེ་རིང་ཉི་མ་དང་པོ་དེ་ཧང་སང་འགྲོ་སོང་ར། ཨ་ནི་གོང་དུ་ངས་གསལ་བསྒྲགས་ཅིག་བཞག་ཡོད་ར། ཨ་ནི་ད་ལྟ་སླེབས་མི་ཁོ་རང་ཚོ་གི་དགོང་ཚོགས་ཅིག་འདུག་ཨ་ནི་དེ་ཕྱི་ཟླ་9་པའི་ཚེས་13་ལ་རེད་ཤག་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ང་ཡང་ཡོང་གི་ཡོད་ར། ཨ་ནི་ངེད་ཀྱི་ཚོང་རྫས་ལ་ནི་མི་འདུག་ཐོན་རྫས་ལ་ནི་མི་འདུག་ཨ་ནི་ཕར་ལ་བཙོང་ཡ་ཆེད་དུ་འཁྱེར་སླེབས་ཡོད་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ཅིག་གིས་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་ར། ང་འདུག་བྱས་ནས་ལས་ཀ་འགོ་འཛུགས་ཡ་ཡིན། ལགས་སོ།